ད་དཀྱིལ་འཁོར་ཟེར་ཡ་དེ་ཚིག་འདི་ད་བོད་པའི་ཚིག་གཉིས་ལ་ཡ་གྲུབ་བསྡད་ཡ་ཅིག་རེད། དཀྱིལ་དང་འཁོར། ཨ་ནི་ད་དེ་གཅིག་བཤད་ཡོང་དུས་དུས་རྒྱུན་ནས་ད་ང་རང་ཚོ་ག་པར་ཡོད་པ་ཡིན་ན་འདི་ཡ་དཀྱིལ་འདི་བྱས། འདི་གི་ཁོར་ཡུག་ལ་ད་ཁང་ཁྱིམ་ད་ཁོར་ཡུག་ཡོངས་སུ་རྫོགས་པ་སྣོད་བཅུད་ད་འཇིག་རྟེན་ཡོངས་རྫོགས་འདི་ཡ་འཁོར་ལ་འདི་འདྲས་བཞག་ན་ད་དཀྱིལ་འཁོར་འདི་འདྲས་བྱས། ཨ་ནི་ད་ལྟ་དེ་ད་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་དགོས་དུས་དཀྱིལ་འཁོར་ཟེར་དུས་ག་ལ་རྟེན་དང་བརྟེན་པའི་ལྷ་ཚོགས་འདི་གས་དེ་གང་ག་ལ་དེ་ལ་ཡ་དཀྱིལ་འཁོར་བྱས། རྟེན་གཞལ་ཡས་ཁང་དེ་བྱས། བརྟེན་པ་དེ་ནང་ལ་ཡ་ཨ་ནི་བཞུགས་བསྡད་པའི་ལྷ་འདི་གས་དེ་ལ་ཡ། དེ་ལ་ཡ་དཀྱིལ་འཁོར་ཟེར་ད་ཡོངས་རྫོགས་ཅིག་ལ། ད་ལྟ་ང་ཚོ་འདི་ད་སྨན་བླ་བདེ་གཤེགས་བརྒྱད་ཀྱི་དཀྱིལ་འཁོར་བཞེངས་ཏེ། ཨ་ནི་རྩ་བའི་དེ་དཀྱིལ་འཁོར་ཡང་བཞེངས་པའི་ཕན་ཡོན་འདྲ་བོ་ཅིག་ལ་ཡ། ཨ་ནི་ད་ལྟ་ང་ཚོ་འདི་རྡུལ་ཚོན་འདི་ད་རྡོ་ཀརྨ་རི་བར་དུ་ཐག་བྱས་ནས་དེ་ལ་ཡ་ཚོན་ད་སྣ་མིན་སྣ་ཚོགས་སུ་འདུག་སེ་བརྒྱབ་བསྡད་ཡ་དེ་འདྲ་ཅིག་རེད། ཨ་ནི་ཅིག་ང་ཚོ་ཡ་ཅིག་གོ་ཡ་བྱས་ན་ད་གནའ་སྔ་མོ་འདི་བ་ཡིན་ན་ཅིག་ང་རང་ཚོ་རྡོ་རིན་པོ་ཆེའི་རིགས་འདི་གས་འདི་ཡ་ཅིག་ཡང་ཐག་བྱས་ནས་ཨ་ནི་དེའི་ཐོག་ནས་ཡང་དཀྱིལ་འཁོར་བཞེངས་ཡ་ཅིག་བྱས། ཨ་ནི་ད་དེ་ཅིག་དཀྱིལ་འཁོར་རྩ་ཆེན་པོ་བཟོ་ཡ་ཅིག་དང་དཀྱིལ་འཁོར་ཡང་སྙིང་ཅིག་ཚོན་བཀྲ་པོ་བཟོ་ཡ་འདི་ཙམ་མ་ཡིན་པ་བྱས། ཨ་ནི་དཔེར་ན་འདི་གས་འདི་ཁོ་རང་ཚོ་ལ་ཡ་རྡོ་རིགས་མ་འདྲ་མ་འདྲ་ལ་ཡང་ཅིག་འབྱུང་བ་འདི་གས་འདི་ཆ་མཉམ་པོ་བཟོ་ཡ་དང་། ཨ་ནི་འདི་གས་ཀྱི་ནུས་པ་མ་འདྲ་ཅིག་ཡོད་དུས་ག་ལ། འདི་ཆ་མཉམ་དུ་རང་བཞིན་གྱིས་དེ་ལ་ཡ་ང་ཚོ་ད་ཁོར་ཡུག་འདི་ན་བརྟེན་བསྡད་པའི་ད་མི་དང་སྲོག་ཆགས་གང་ག་ལོག་ལ་ཡ་ཕན་ཐོགས་ཡོང་བསྡད་ཡ་གཅིག་བྱས། འདི་གཅིག་ཡོང་གི་འདུག་ཨ་ནི་ཡང་ང་རང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ད་ལྷག་པར་དུ་ད་ལྟ་དེ་སྨན་བླ་བདེ་གཤེགས་བརྒྱད་ཀྱི་དཀྱིལ་འཁོར་བཞེངས་ཡོང་དུས། ད་ཅིག་སྤྱིར་བཏང་མཇལ་བ་ཙམ་གྱིས་ཅིག་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་དང་། ལྷག་པར་དུ་སྨན་བླ་བདེ་གཤེགས་བརྒྱད་སྔོན་མ་ད་ཁོ་རང་ཚོ་ཐུགས་བསྐྱེད་དང་པོ་རང་ནས་ཡང་བྱང་ཆུབ་སེམས་དཔའི་གནས་སྐབས་སུ་ཐུགས་བསྐྱེད་གནང་དུས་ནས་ཅིག་ད་སེམས་ཅན་གྱི་ནད་འདི་སྐད་དུ་ཡོངས་རྫོགས་སེལ་ཡ་གི་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་ཅིག་ཡོད་པ་ཡིན་དུས་ནས་འདུག་བྱིན་རླབས་ད་ག་རང་ཅིག་འཇུག་གི་ཡོད་པ་ཅིག་ཡིད་ཆེས་འདུག་ཟེར་ཅིག་ཡོད། ཁ་སང་ང་ཚོ་ས་ཆོག་བྱེད་དུས་ག་ལ་ད་དེ་སྤྱིར་བཏང་ཆོ་ག་གཞི་བཞག་བྱས་ནས་ཡར་འགྲོ་ས་ཆོག་དེ་བྱེད། ཨ་ནི་དེ་བླུགས་པའི་རིང་དེ་ལ་ཡ་དཀྱིལ་འཁོར་བཞེངས་པའི་རིང་དེ་ལ་སྐུ་ཞབས་རྣམ་པ་དེ་གས་དེ་ཅིག་སེམས་རྩེ་གཅིག་ཏུ་ཕ་གིར་བསྒྲིམས་བསྡད་དགོས་ཡ་ཅིག་དང་། ལྷག་པར་དུ་སང་ཉིན་ད་དེ་དཀྱིལ་འཁོར་བཞེངས་གྲུབ་ནས་གདུགས་ཆོག་ཉིན་མོ་དེ་ལ་ཡ་སྨོན་ལམ་བརྒྱབ་བྱས་ནས་ཅིག་ལྷག་པར་དུ་ད་སྨན་བླ་ཡིན་དུས་ད་ཅིག་ནད་རིགས་ཡོངས་རྫོགས་ཞི་བ་དང་། ད་སྤྱིར་བཏང་སྨན་བླ་འདི་ཡོད་པ་ནང་བཞིན་མཚན་ཙམ་ཐོས་པས་ད་ངན་འགྲོའི་སྡུག་བསྔལ་སེལ་ཡ་ཅིག་དང་། ཨ་ནི་དུག་གསུམ་གྱི་ནད་ཡོངས་སུ་རྫོགས་པ་སེལ་ཐུབ་ཡ། འོ་འདུག་སེ་སྨོན་ལམ་ཅིག་རྒྱག་ཡོང་དུས་ག་ལ། འོ་ད་ཁོ་རང་རྒྱུ་ཆ་གི་ད་དཀྱིལ་འཁོར་བཞེངས་བསྡད་ཡ་གི་རྡུལ་ཚོན་གྱི་རྒྱུ་ཆ་ནས་ཡིན་རེད། ཨ་ནི་བསམ་བློ་བཏང་ཙང་ཀུན་སློང་གི་ཆ་ནས་གང་གི་ཆ་ནས་ད་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་དྲན་གྱི་འདུག།